2005་ལོར་ལྷ་སར་བྲིས་པའི་སེམས་ནང་གི་རྒྱལ་བ་རིན་པོ་ཆེ་ལ་ཕུལ་བའི་སྟོང་ཐུན་གྱི་ཆིག་ལབ། ཚིག་རྩོམ་པ་པོ་སྟོང་ཐུན་ནས། ཆེས་སྔ་མོ་ཞིག་ཏུ་ཁོ་ཡུལ་ལྷ་ལྡན་གྱི་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་གྲྭ་ཞིག་ཏུ། བཙན་པོའི་རྡོ་རིང་གི་སྒལ་ཚིགས་ཆག་གྲུམ་དུ་སོང་བའི་ཁྲོད། སེམས་ལ་འབུར་བའི་བཟོད་མི་ཐུབ་པའི་ན་ཟུག་ད་དུང་བརྗེད་མ་ཐུབ་པའི་སྐབས་དེ་དུས་བྲིས་པའི་ཚོར་བའི་ཟུངས་ཁྲག་གི་ཡི་གེ་ཞིག་རེད་ཡ། ཀྱེ་མ། ངེད་ཅག་གི་མུན་ནག་དུར་ས་ཞིག་ཏུ་ལྕང་མའི་ངུར་སྐྱུག་དུར་དུར་བྱེད་འདུག་ལ། ཤིང་འབྲས་སྐད་ངན་གྱིས་ངེད་ཅག་གི་རྣ་བ་ཡང་ཡང་འཚེད་ཡོད། ངས་སྤུན་ཟླ་མང་པོའི་སེམས་ལ་གསོས་མ་ཐུབ་པའི་རྨ་ཁ་བཟོས་སོང་ཡ། དེ་ནི་ནམ་ཟླ་མ་ཆད་པའི་སྐད་ངན་ཞིག་རེད་ལ། སྐད་ངན་དེ་མི་ལོ་མང་པོ་ནས་ན་ནིང་ནས་ད་ལོ་ནས་སང་གནངས་ནས་བྱས་ཏེ་རྫོགས་འགྲོ་ཡ་ཞིག་མི་འདུག་ངས་ངུ་མ་སྐད་ཀྱི་འཚོ་བའི་ཀློང་ནས་འདི་འདྲ་ཞིག་དྲན། ང་ཚོ་ལ་འདི་འདྲ་བ་ཞིག་གི་འཚོ་བའི་ཁྲོད་ནས་ཆེས་དྲན་པ་ཞིག་ནི། རི་བོ་ཧི་མ་ལ་ཡའི་ཕྲག་གོང་དུ་ཕེབས་པའི་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ནི་ངའི་སྤུན་ཟླ་ཡོངས་ཀྱི་སེམས་ནང་དུ་ནུབ་པ་མེད་ལ་ནམ་ཡང་ནུབ་མི་སྲིད། རྒྱལ་བ་རིན་པོ་ཆེ་ལགས། ཁྱེད་དྲན་པའི་མིག་ཆུ་དེ་མི་ལོ་མང་པོའི་བྱང་ཁོག་གི་དབུགས་རིང་དང་ལྷན་དུ་ཤོར་ཐལ་ཡ། རེད་ཡ། རྒྱལ་བ་རིན་པོ་ཆེ་ལགས། ངའི་མིག་ཆུ་དེ་ད་དུང་སྐམ་མེད། ངའི་སྤུན་ཟླ་རྣམས་ཀྱིས་ཁྱེད་ངོ་མ་སྤྲང་མོ་དྲན་གྱི་འདུག་ཡ། རྒྱལ་བ་རིན་པོ་ཆེ། ངེད་ཅག་གི་སེམས་ནང་ན། ངེད་ཅག་གི་ཁོག་པའི་ནང་ན་ཁྱེད་ཀྱི་འཛུམ་མདངས་རེ་ཤར་ཡོད། འཛུམ་མདངས་དེ་སྦྱིན་པའི་དགའ་བ་དང་དུང་བ་ནི་ངེད་ཅག་གི་ཚེ་སྲོག་ཡིན། ང་ཚོ་གནམ་སྔོན་པོའི་སྤྲིན་ནག་གི་གཤམ་ནས། ལུས་སེམས་ལ་གཙེས་པའི་གྲང་ངར་གྱི་སྡོང་པོའི་ཁྲོད་ན། ཁྱེད་སྒུག་ཡོད། ཁྱེད་ལ་ཉིན་མོ་སྒུག་ཡོད་ལ་མཚན་མོ་ཡང་སྒུག་ཡོད། ཉིན་མཚན་གཉིས་ཀའི་ཀློང་ནས་ཁྱེད་དྲན་པའི་ལག་པའི་ཕྱག་རྒྱ་བྲང་ལ་འཇག་འཇར་མ་ཡིན་ན། མགོ་ཡི་དཔྲལ་བ་དེ་ས་ལ་གཏུགས་ནས་གསོལ་འདེབས་ཀྱི་ཁྲོད་ན་སྨྲེ་སྔགས་དང་། སྐྱོ་སྡུག་གི་སྐད་ཆ་གོ་ལ་མ་གོ་མང་པོ་ཞིག་ཤོར་གྱིན་ཡོད། རི་བོ་ཧི་མ་ལ་ཡའི་ཕྲག་གོང་དུ་ཕེབས་པའི་སེམས་ཁོང་གི་རྒྱལ་བ་རིན་པོ་ཆེ། ཁྱེད་མེད་པའི་ཉིན་ནས་བཟུང་། ངའི་ཕ་གཞིས་ལ་ཡུགས་མོའི་ངུ་སྐད་ཡོད་ལ་ངའི་ཁང་ཆེན་དུ་མེ་ཡང་མེད། ཆུ་ཡང་ཚ་བོ་ཆགས་ཀྱི་མི་འདུག་ངོ་མ་འཁྱག་སིག་སིག་དང་གྲང་ཤུར་ཤུར་གྱི་ཁྲོད་ན་ང་དང་སྤུན་ཟླ་མང་པོ་ལུས་ཡོད་ལ། རེ་བ་སྟོང་ཕྲག་གི་ནང་ནས་ཡིད་ཆེས་དང་ན་ཟུག་བརྒྱ་ཕྲག་གི་ཀློང་ནས་ཁྱེད་ཀྱི་ཞལ་རས་འཛུམ་མདངས་དེ་མཇལ་ན་འདོད། འདི་ན་ཁྱེད་སྒུག་པའི་རྒན་འཁོགས་མང་པོ་ཞིག་ཁྱེད་ཉིད་གླེང་ཞོར་ན་ནིང་ནས་ཆས་ཏེ་འཇིག་རྟེན་ཕ་རོལ་ཏུ་འགྲོ་སོང་། ངོ་མ་ཁོ་ཚོའི་ཁ་ཆེམས་གཅིག་ཀྱང་བཞག་ཐལ་ཡ། འདི་ནི་ང་ཚོའི་རྨི་ལམ་གྱི་ཁྲོད་ན་ལྷ་སྒྲུང་དང་འདྲ་བའི་མཉམ་འཛོམས། བརྩེ་སེམས་ཀྱིས་བཅངས་པའི་སྙིང་དམར་པོའི་དགོད་སྒྲ་ཞིག་རེད། མྱུར་དུ་མཇལ་དགོས་ཞེས་ཟེར་བ་དེ་རེད། འདི་འདྲ་བའི་སྨོན་ལམ་འདེབས་ཞོར་འཆི་ཁར་ཁྱེད་ཀྱི་ཕྱོགས་སུ་མགོ་བོ་དུད་ཀྱིན་དུད་ཀྱིན་དད་པའི་ཕྱག་རྒྱ་སྙིང་ལ་སྦྱར་ནས་འཇིག་རྟེན་ཕ་རོལ་ཏུ་ག་ལེར་འགྲོ་སོང་། ངོ་མ་འདི་ནི་སྐྱིད་སྡུག་གི་ལས་དབང་སྐྱུར་མོ་ཞིག་རེད་ལ། བརྗོད་མི་ནུས་པའི་སེམས་ཚོར་དྲག་པོ་ཞིག་མགྲིན་པར་མཆི་མར་གནང་བས་ངས་ཁྱེད་ལ་ད་དུང་སྒུག་རྒྱལ་བ་རིན་པོ་ཆེ། ངས་ངོ་མ་ཁྱེད་ཉིད་དྲན། ཁྱེད་ཀྱི་པོ་ཏཱ་ལའི་གསེར་གྱི་རྒྱ་ཕིབས་ཐོག་ན། ངའི་མིག་ཆུ་ཤོར་ཡོད་ལ། ནོར་བུ་གླིང་གར་མཆོད་མཇལ་དུ་འགྲོ་སྐབས་ལ་ངའི་སེམས་པ་དེ་སྟོང་པ་རེད་ལ་ཁྱེད་ཀྱི་གསེར་ཁྲི་ཡང་སྟོང་པ་རེད། ངོ་མ་ངའི་སེམས་པ་སྟོང་ལྷང་ལྷང་གི་ཁྲོད་ནས་ལག་པ་ཡ་གཅིག་གིས་མིག་ཆུ་དེ་ཕྱིས་ཡིན། རྒྱལ་བ་རིན་པོ་ཆེ་ཁྱེད་བོད་ལ་ཕེབས་རོགས། ངས་ངོ་མ་སྤྲང་མོ་སྐྱོ་ཡོང་གིན། སྐྱོ་གདུང་གིས་བཟི་བའི་སེམས་པ་དེ་འདར་སིག་སིག་དང་གྲང་ཤུར་ཤུར་ནང་དུ་ད་དུང་ལུས་ཡོད། རྒྱལ་བ་རིན་པོ་ཆེ་ལགས། ཞི་བདེའི་སྐྱབས་མགོན་ལགས། འདི་ནས་ང་ཚོས་སྒུག་ཡོད། བོད་མི་ས་ཡ་མང་པོས་ད་དུང་ཁྱེད་ཉིད་སྒུག་ཡོད། བོད་མི་ས་ཡ་མང་པོས་ཁྱེད་དྲན་ནས་གདོང་ལ་མཆི་མ་དེ་ད་དུང་སྐམ་མེད་ལ། གསོལ་འདེབས་ཀྱི་དབྱངས་དེ་མགྲིན་པ་ཡང་ཡང་འགག་ཡོད། རྒྱལ་བ་རིན་པོ་ཆེ། ང་ཚོ་ངོ་མ་ཁྱེད་དྲན་པའི་ལོ་ཟླ་དེ་རྫོགས་ཡས་མི་འདུག་རིན་པོ་ཆེ་ཁྱེད་ཧ་ཅང་དྲན། ཁྱེད་བོད་ལ་ཕེབས་རོགས།